རྩི་ལྟ་བུའི་འཁྲུལ་ཞིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་སྦ་བར་བྱ། ད་སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གི་ཨ་ནི་ཅིག་མངོན་དུ་བྱེད་ཡག་གི་གོ་འཕང་མངོན་དུ་བྱེད་ཡག་གི་གཙོ་བོ་གི་ཐབས་དེ་ག་འདྲ་ཅིག་གི་གནང་འདུག་ཟེར་ན། ཟབ་པ་ཞི་བ་སྤྲོས་བྲལ་འོད་གསལ་འདུས་མ་བྱས། འོ་དེ་འདྲ་ཅིག་གི་ཨ་ནི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་མཁྱེན་པའི་ཐོག་ནས་ཨ་ནི་མ་གཞན་ལ་ཨ་ནི་ད་ག་སོགས་རེད། ཆོས་བསྟན་ཡ་དང་གདུལ་བྱ་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་གི་དོན་དག་ལ་ཨ་ནི་ཚོགས་གཉིས་ཡོངས་སུ་རྫོགས། སྒྲིབ་གཉིས་མ་ལུས་པ་སྤངས། དེ་འདྲའི་གི་གོ་འཕང་མངོན་དུ་བྱེད་ཡ་ཅིག་བྱུང་སོང་། ཡིན་ན་ཡང་འདིའི་དོན་དེ་ཞེ་པོ་ཅིག་གི་གོ་ཁག་པོ་དང་དེ་འདྲ་ཡིན་པའི་ཆ་ནས་ལམ་སང་མི་ཚང་མ་ལ་བཤད་ནས་གོ་ཐུབ་ཡ་ཅིག་ཅ་ལག་ཅིག་རེད་མི་འདུག་ཨ་ནི་གནས་སྐབས་ཕལ་ཆེར་ངས་ད་བཤད་ཡ་གཡུག་བཞག་དགོས་མེད་འགྲོ། འོ་དེ་འདྲ་ཅིག་གི་བཟོ་ཅིག་རེད་འདུག་བ་ད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་སྦ་བར་བྱ། འོ་ད་དེ་གི་སྐད་ཆ་དོན་རྒྱབ་ལྗོངས་ལྟེ་བ་དེ་ཅིག་དེའི་ཚིག་དེ་གི་ནུས་པ་ཤེས་དགོས་ཀྱི་ཡོད་ན། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ། དེའི་ཕྱིར་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་འདྲ་བའི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་ཐུབ་ཡག་གི་ནུས་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་སྒྲིབ་གཉིས་མ་ལུས་པ་ཕར་སྤངས་པའི་སྒོ་ནས་གོ་འཕང་མངོན་དུ་བྱེད་ཡག་ཅིག་ཡིན་པ་དེ་དེའི་ནང་དེ་གོ་ཐུབ་ཡག་ཅིག་རེད་བསྡད་འདུག་བ། དེའི་ནང་ལ་ཡང་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་ཞེས་པའི་ཚིག་དངོས་སུ་མི་འདུག་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ཚིག་དངོས་སུ་མི་འདུག་འོ་ན་དེ་འདྲའི་ཅིག་གི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲའི་ཉམས་ལེན་སྔོན་དུ་འགྲོ་དགོས་ཡ་ཅིག་གི་ཨ་ནི་རྒྱུ་མཚན་ད་ད་ག་སེ་ཁུངས་འདྲ་པོ་ག་འདྲ་རེད་བྱས་པ་ཡིན་ན། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་དང་ནི་འཇིག་རྟེན་འདིར། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། མཆོག་མཐར་ཐུག་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། ད་ཁོ་ད་ག་ཚིགས་བཅད་སྙན་པོ་བཟུང་ནས་རྩོམ་པའི་སྐད་ཆ་མ་རེད་བ། ད་ཁོ་དངོས་གནས་དྲང་གནས་ཉམས་ལེན་གྱི་གནད་ལ་སྦྱར་ནས་གསུངས་པ་ཅིག་རེད་བ། ད་ཁོ་གོ་རྒྱུ་ཅིག་ཡང་འདུག་བ། སོ་སོ་ཡིན་ན་རེད། རང་ལས་གཞན་པའི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡ་དཔེ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་མེད་ན་གནས་ཚུལ་ཁག་ཁག་རེད། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཡོད་པ་ཡིན་ན་ཉམས་ལེན་གྱི་གཙོ་བོའི་སྙིང་པོ་ག་འདྲ་ཞིག་དགོས་རེད་ཟེར་ལབ་ཡིན་ན། འོ། རིའི་རྒྱལ་པོ་ལྟ་བུ་བརྟན་པ་ཅིག་གི་བྱང་ཆུབ་ཀྱི་སེམས་ཅིག་དགོས་ཀྱི་རེད། ཐབས་བྱང་ཆུབ་ཀྱི་སེམས། འོ་དེ་བྱང་ཆུབ་ཀྱི་སེམས་དེ་ཡོང་ཡག་གི་རྩ་བ་དེ་བྱམས་པ་དང་སྙིང་རྗེ་རྩ་བར་གྱུར་ནས་ཡོང་གི་ཡོད་པ་ཡིན་ཙང་སྙིང་རྗེ་ཆེན་པོའི་རྩ་བར་བྱས་པ་ཅིག་ལ་བརྟེན་ནས་ཡོང་དགོས་རེད། འོ་དེ་ཐབས་ཀྱི་ཉམས་ལེན་གྱི་ཆ་དེ་གསུངས། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། མཆོག་མཐར་ཐུག་པའི་སྙིང་རྗེ་དང་ཟེར། ད་འོ་ན་དེ་དང་ལྷན་ཅིག་ཏུ་ཨ་ནི་གྲོགས་ཨ་ནི་ཤེས་རབ་ཀྱི་ཆ། ཡེ་ཤེས་ཀྱི་ཚོགས་ཀྱི་ཆ་ག་འདྲ་དགོས་སྐོར་ཟེར་ན། རྟག་ཆད་ཀྱི་མཐའ་གཉིས་ལ་མི་གནས་པའི་ཨ་ནི་ཟབ་མོ་དབུ་མའི་ལྟ་བ། སྟོང་པ་ཉིད་ཀྱི་ལྟ་བ། ཨ་ནི་དཔལ་ལྡན་ཐལ་འགྱུར་བའི་དགོངས་པ་ནང་བཞིན་བཤད་པ་ཡིན་ན། ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་པའི་ཨ་ནི་དམིགས་གཏད་ཐམས་ཅད་ཞིག་པའི་རང་ངོས་ནས་གྲུབ་པའི་སྟོང་པ། འོ་ད་དེ་འདྲ་ཅིག་གི་ཉམས་ལེན་དགོས་ཀྱི་རེད་ཟེར་བྱས། འོ་གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས་ཨ་ནི་སྡོམ་མདོ་ཆེན་པོ་ཅིག་བསྐྱོན་འདུག་བ། ད་དེ་དངོས་གནས་དྲང་གནས་ཀྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་སྡོམ་མདོ་ཆེན་པོ་བསྐྱོན་པ་ནང་བཞིན་ཅིག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་དེ་ཡང་ད་ལྟ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་དེ། འོ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་པའི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་རིམ་པ་བཞིན་དུ་ཨ་ནི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་མ་ལུས་པ་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་སྒྲིབ་གཉིས་མ་ལུས་པ་སྤངས། ཚོགས་གཉིས་ཡོངས་སུ་རྫོགས། འོ་འདུག་སེ་བྱས་ནས་སངས་རྒྱས། སྒྲིབ་གཉིས་མ་ལུས་པ་སྤངས་པའི་ཆ་ནས་སངས། ཚོགས་གཉིས་མ་ལུས་པ་ཡོངས་སུ་རྫོགས་པའི་ཆ་ནས་རྒྱས། སངས་རྒྱས། བུདྡྷ། འོ་ད་འདུག་སེ་གནད་འགག་རེད་འདུག་བ། ད་ཡིན་ཁོ་ད། དང་པོ་འགོ་འཛུགས་ཡག་གི་ཟབ་ཞི་སྤྲོས་བྲལ་འོད་གསལ་ཟེར་ཡག་གི་མ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་མ་ཐག་ཏུ་གསུང་ཡག་གི་ཤོ་ལོ་ཀ་དེ་གི་ཨ་ནི། བརྗོད་བྱའི་སྐོར་དེ་ལ་ཡ། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཨ་ནི། ཅིག་ད། དེའི་དགོངས་པ་འགྲེལ་ཚུལ་གྱི་ཐོག་དེ་གཏིང་ཟབ་པོ་ཅིག་གསུང་ཡ་ཅིག་འདུག་བ། འོ་ད་ག་རེ་བྱས་པ་ཡིན་ན། ཟབ་ཞི་ཟེར་ཡ་དེ་གི་ཟབ་པ་ཞི་བ་ཟེར་ཡ་དེ་གི་ཨ་ནི་བདེན་པ་བཞི་གི་རྣམ་གཞག་གིས་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་པ་ཞེས་པའི་ཨ་ནི་གང་ཟག་གི་བདག་མེད་པ། འོ་དེ་འདྲའི་གི་བདེན་པ་བཞི་ལས་བརྩམས་པའི་ཨ་ནི་དེའི་ནང་གི་བདག་མེད་ཀྱི་རྣམ་གཞག་འོ་དེ་འདྲའི་ཅིག་གི་ཨ་ནི་འཁོར་ལོ་དང་པོའི་གི་བགྲོད་བྱའི་གི་གནད། འོ་དེ་གའི་དེ་ཐོག་མ་སྔོན་དུ་འགྲོ་དགོས་པ་ཅིག་ཡིན་དགོས་ཀྱི་ཡོད་པ་ཅིག་འོ་དེ་འདྲའི་ཅིག་སྔོན་དུ་སོང་བའི་རྗེས་ལ་དེ་འདྲ་བའི་གི་བདག་མེད་པ་དེ་ཉོན་སྒྲིབ་རྣམ་པར་དག་བྱེད་ཙམ་གྱིས་ཨ་ནི་གཉེན་པོ་ལ་འགྲོ་བ་ཙམ་མ་ཡིན་པ། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་གཉེན་པོ་ལ་འགྲོ་ཡག་གི་དོན་དག་ལ་ཡང་ཨ་ནི་ཆོས་ཀྱི་བདག་མེད་པ་ཟེར་ཡ་ཅིག་གི་གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་པའི་ཆོས་ཀྱི་བདག་མེད་པ་གཞི་ཕུང་སོགས་བསྡུས་པའི་ཨ་ནི་བཏགས་ཆོས་གང་ཟག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད། གདགས་གཞི་ཕུང་སོགས་ཀྱང་ཨ་ནི་རང་ངོས་ནས་གྲུབ་པའི་སྟོང་པ་གཏན་ལ་འབེབས་པ་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་འདྲ་ཡིན་ཙང་། ཟབ་ཞི་གི་རྗེས་དེ་ལ་སྤྲོས་བྲལ། སྤྲོས་བྲལ་ཟེར་ཡ་དེ་གི་ཨ་ནི་ད་གཞི་ཕུང་སོགས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ་གཏན་ལ་འབེབས་པའི་ཨ་ནི་འཁོར་ལོ་བར་པའི་བརྗོད་བྱ། ཨ་ནི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་ཨ་ནི་རང་ངོས་ནས་གྲུབ་པའི་ཨ་ནི་སྟོང་པའི་གི་དོན་དེ་ཨ་ནི་མ་བརྗོད་བྱ་དེ་ཨ་ནི་སོ་སོས་ཉམས་སུ་ལེན་དགོས་ཀྱི་ཡོད་བསྡད་པ། འོ་འཁོར་ལོ་དང་པོའི་བརྗོད་བྱར་གྱུར་པའི་བདག་མེད་པ་དེ་ཙམ་ཞིག་གིས་འདང་གི་མེད་བསྡད་པ། འོ་འཁོར་ལོ་བར་པའི་གཞུང་ནས་བཤད་པའི་ཨ་ནི་བདག་མེད་པའི་དོན་གཏིང་ཟབ་རུ་བཏང་བྱས། འོ་ད་ཆོས་ཀྱི་བདག་མེད་པ་ཟེར་ཡ་ཅིག་དང་འགོག་བདེན་རྒྱ་ཆེ་རུ་བཏང་ཡ། ལམ་གྱི་བདེན་པ་རྒྱ་ཆེ་རུ་བཏང་ཡ་ཅིག་གི་འོ་ད་དེ་འདྲའི་ཅིག་གི་གནད་དེ་ཤེས་དགོས་ཡ་ཅིག་ཟབ་ཞི་སྤྲོས་བྲལ། ད་དེ་ནས་འོད་གསལ་འདུས་མ་བྱས་ཞེས་པ་དེ་གི་འོ་སྤྱིར་བཏང་གི་སྟོང་ཉིད་ཀྱི་བཀའ་མོལ་ཅིག་རེད་དེ། ད་ཁོ་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་དོན་དམ་ཡང་དག་འཕགས་ཞུ་གི་སྐབས་ནས་བཤད་གསུངས་བསྡད་ཡག་གི་ཨ་ནི་འཁོར་ལོ་ཐ་མ་གཅིག་ཡོང་གི་ཡོད་རེད། གདུལ་བྱ་སེམས་ཙམ་པའི་རིགས་ཅན་རྗེས་སུ་བཟུང་ཡག་གི་ཆེད་དུ་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གྱི་འཁོར་ལོ་ཐ་མ་གཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་ལན་འདི་ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོར་གྱུར་པའི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་སྐབས་ནས་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་གསུང་ཡག་གི་ཨ་ནི་སྐུ་རྟག་བརྟན་ཐེར་ཟུག་གི་སྙིང་པོ་ཅན་དེ་ཁམས་བདེ་གཤེགས་ཀྱི་སྙིང་པོ། འོ་དེ་འདྲ་ཞིག་ཡིན་དུས་ཡུལ་ཨ་ནི་ཅིག་བཏགས་ཆོས་གང་ཟག་དང་གདགས་གཞི་ཕུང་སོགས་རང་ངོས་ནས་གྲུབ་པའི་སྟོང་པ་གཏན་ལ་འབེབས་པ་ཙམ་དུ་མ་ཟད། དེ་ཡུལ་དུ་བྱས་པའི་གི་ཡུལ་ཅན་དེ་ལ་ཨ་ནི་སེམས་ཁོ་རང་གི་ཨ་ནི་གཉུག་མའི་རང་བཞིན་དེ་འོད་གསལ་བའི་རང་བཞིན། འོ་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་མེད་བསྡད་པ་ཅིག་གི་འོ། ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་ད་འབུ་ཆུང་ཆུང་ཅིག་གི་ཨ་ནི་སྲོག་ཆགས་ཅིག་ཡིན་ན་ཡང་ཁོའི་རྒྱུད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རིགས་ཀྱི་ནུས་པ་ཡོད་བསྡད་པ། ག་རེ་རེད་ཟེར་ན་ཁོའི་སེམས་ཀྱི་རང་བཞིན་དེ་ལ་ཨ་ནི་རང་བཞིན་གྱི་དྲི་མས་བསླད་པ་ཞུགས་མེད་པ། འོ་ཁོའི་ཆགས་སོགས་ཉོན་མོངས་རྨོངས་པ་དེ་ག་དེ་ཚང་མ་གློ་བུར་བ་ཡིན་བསྡད་པ། འོ་འདུག་བྱས་ནས་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བར་འགྱུར་ཡ། འོ་དེ་ཡིན་དུས་ཡུལ་ཕྲ་རུ་ཡུལ་གྱི་གནས་ལུགས་ཕྲ་རུ་བྱས་ནས་མར་གསུང་ཡ་མེད་ན་ཡང་། དེ་འདྲའི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོར་གྱུར་པའི་དེ་བཞིན་གཤེགས་པའི་སྙིང་པོ་མདོ་ལ་སོགས་པ་འཁོར་ལོ་ཐ་མ་དེ་གིས་ཨ་ནི་ཡུལ་རང་བཞིན་མེད་པ་གཏན་ལ་འབེབས་ཡ་དེ་ལ་ཕྲ་རུ་བཏང་ཡ་མེད་ན་ཡང་། དེ་རྟོགས་པའི་ཡུལ་ཅན་སེམས་ཀྱི་གནས་ལུགས་དེ་ཨ་ནི་ཕྲ་རུ་བཏང་ཡ་ཅིག་གི་ཕྲ་རུ་ཟེར་ན་མི་འདུག་ཟབ་རུ་བཏང་ཡ་ཅིག་གི་འགྲེལ་བཤད་གཏིང་ཟབ་རུ་ཅིག་གསུང་གི་ཡོད་པ། སེམས་ཀྱི་རང་བཞིན་འོད་གསལ་ཡིན་པ་ཅིག་གསུངས། དེའི་གནད་དེ་གིས་འོ་ད་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་གི་མན་ངག་མཐར་ཐུག་པ་ཅིག་མ་གཏིང་ཟབ་པོ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་པ་ཡིན་ན། མདོ་ལམ་རྐྱང་པས་འདང་ཡ་མེད་པ་རེད་བ། འོ་སྤྱིར་སྔགས། འོ་དེའི་ནང་ནས་ཀྱང་རྒྱུད་སྡེ་འོག་མ་གསུམ་གྱི་དེའི་གསལ་བཤད་ཆ་ཚང་ཡོང་གི་མེད་པ། འོ་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་གཉུག་མའི་འོད་གསལ་ཟེར་ཡ་ཅིག་གི་འོ་དེ་འདྲས་ཅིག་གི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་མ་ལུས་པ་ཡོངས་སུ་ཐིམ་པའི་ཨ་ནི་འོ་ད་ལྟ་འདི་ཐམས་ཅད་སྟོང་པ་འོད་གསལ་གྱི་སེམས་དེ་ད་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དེ་ཨ་ནི་འོད་གསལ་བ་རང་བཞིན་གྱི་དྲི་མས་རྩ་བ་ཉིད་ནས་གོས་བསྡད་མེད་བསྡད་པ། འོ་དེ་འདྲས་ཅིག་ཡོད་བསྡད་པ་ཅིག་འོ་ད་དེ་འདྲ་བ་དེ་ཨ་ནི་གནས་ལུགས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པའི་བདེ་བ་ཆེན་པོ་ཡེ་ཤེས་ཀྱི་ངོ་བོར་ཅིག་སྐྱེ་ཡོང་པ་ཡིན་ན། ཨ་ནི་ཉོན་མོངས་པའི་སྒྲིབ་པ་སྤང་བ་ཙམ་དུ་མ་ཟད་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་མ་ལུས་པ་སྤང་ཐུབ་ཡ་ཅིག་ཡོད་བསྡད་པ་ཅིག་དེ་ལ་ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་ཀྱིས་ཤེས་སྒྲིབ་ཆུང་དགྲ་སྔགས་ལས་འདོན་མི་ནུས། ག་རེ་རེད་ཟེར་ན་འདོན་མི་ནུས་པའི་རྒྱུ་མཚན་ག་རེ་ཟེར་ན་ཡུལ་ཕྱོགས་སྟོང་པ་ཉིད་དེ་བསྟན་ཡོད་རེད་དེ། ཡུལ་ཅན་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་བདེ་བ་ཆེན་པོའི་ཡེ་ཤེས་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དེ་གིས་སྟོང་པ་ཉིད་ངེས་ཡ་དེ་ མདོ་ལམ་ལ་བསྟེན་གྱི་མི་འདུག་བ། ཡུལ་ཕྱོགས་བལྟས་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར། དྲི་ཚུལ་བསྟན་ཡང་། མདོ་ལམ་གྱི་སྐབས་ལ་དྲི་མ་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་དེ་གསུངས་ཡོད་རེད། སངས་རྒྱས་པ་ལ་སྒྲིབ་པ་གཉིས་སྤང་དགོས་ཀྱི་རེད་གསུངས་ཡོད་རེད། ཡིན་ན་ཡང་ཤེས་སྒྲིབ་ཀྱི་གཉེན་པོ་ཕྲ་ཞིང་ཕྲ་བ་འོ། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་རྟོག་ཚོགས་ཐམས་ཅད་མར་འགགས་ནས་འོད་གསལ་གྱི་སེམས་ཀྱིས་ཨ་ནི། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་བྱེད་ཀྱི་ཡོད་པ་དེ་མདོ་ལམ་སྐབས་ལ་སྦས་བསྡད་འདུག་བ། དྲི་ཚུལ་བསྟན་ཡང་གཉེན་པོ་ཕྱོགས་པའི་ཕྱིར། འོ་ད་དེ་འདྲ་ཡིན་དུས་ཨ་ནི་མདོ་ལས་ཀྱང་སྔགས་དེ་ཟབ་པ་རེད། དེ་ཡིན་དུས་ཟབ་ཞི་ཟེར་དུས་འཁོར་ལོ་དང་པོའི། སྤྲོས་བྲལ་ཟེར་དུས་འཁོར་ལོ་བར་པའི་བརྗོད་བྱ། འོད་གསལ་འདུས་མ་བྱས་ཟེར་དུས་རྒྱུད་བླ་མའི་བཤད་བྱ་རྩ་བའི་མདོར་གྱུར་པའི་འཁོར་ལོ་ཐ་མ། དེའི་བརྗོད་བྱ་དེ་མཐར་ཐུག་སྐད་ཆ་བཤད་ཡིན་དུས་སྤྱིར་སྔགས་དེའི་ནང་ནས་སྔགས་བླ་མེད། ད་དེ་འདྲའི་ཅིག་གི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་ཡག་ཅིག་གི་ཐབས་ལ་ཨ་ནི་ང་རང་ཚོ་ད་ཁ་སང་དང་ཁ་ཉིན་ཀ་དང་དེ་རིང་དང་སང་ཉིན་ནས་མར་བཤད་བསྡད་པའི་གི་དཔལ་གསང་བ་འདུས་པའི་གི་ཨ་ནི་ཅིག་ལམ་བསྐྱེད་རྫོགས་ཀྱི་རིམ་པ་ཉམས་སུ་ལེན་པའི་ཐོག་ནས་ད་དངོས་གནས་དྲང་གནས་ངེས་པ་རྙེད་ཡག་ཡོད་བསྡད་པ་ཅིག་དང་སོ་སོའི་ཚོད་དཔག་ཐུབ་ཡག་ཡོད་པ་ཅིག་ད་ཡིན་བསྡད་པ་ཅིག་འོ་ད་དེ་འདྲའི་གི་རྩ་ཆེན་པོ་ཅིག་འོ་འདུག་སེ་ཡིན་པ་དེ། ཐོག་མར་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་པ་ནས་དབུ་བཙུགས་དུས་ནས་འོ་དེའི་གནད་འགག་དེ་ཚང་མ་གསུངས་བསྡད་པ་ཅིག་རེད་བསྡད་འདུག་ཨ། དེ་རྣམ་པ་ཚོ་མཁྱེན་གྱི་ཡིན་ན་ཡག་པོ་ཡོད་རེད། 再一个。 དེ་གི་ད་དེ་ག་འགྲིག་ས་རེད། དེ་འདྲའི་ཡིན་དུས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས། དུས་ཚོད་ཐུང་ཐུང་ཅིག་མ་གཏོགས་གསུང་ཆོས་གནང་གི་མེད་པ་ཡིན་ན་ཡང་དེའི་ནང་དེ་ལ་ཡ། སྙིང་རྗེ་དང་བྱམས་པ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་དགོས་ཀྱི་ཡོད་པ། ཨ་ནི་དེའི་གྲོགས་དེ་ལ་ཡ་སྟོང་ཉིད་རྟོགས་པའི་ཉམས་ལེན་དགོས་ཀྱི་ཡོད་པ་ཅིག་གང་ལྟར་སྟོང་པ་ཉིད་ཀྱི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཨ་ནི་ཅིག་གལ་ཆེན་པོ་ཅིག་ཡིན་པ་ཅིག་ཡང་ནས་ཡང་དུ་བཀའ་གནང་ཡ་དེ་གནད་འགག་འོ་ད་དེ་འདྲའི་ཅིག་རེད་ད། འོ་དེ་གནད་འགག་དེ་འདྲའི་ཆེན་པོ་ཅིག་ཡིན་པ་ཅིག་ལ་བརྟེན་ནས་ཨ་མའི་བུ་ལ་ཡ་ནི་བསླབ་བྱ་སྐྱོན་པ་ནང་བཞིན་བྱས་བྱས། ད་ང་རང་ཚོ་ཚང་མ་ལོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཅིག་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་གཉིས་ཐོབ་བྱ་ཡིན་པ་རེད། ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཐོབ་བྱ་དེ་འདྲ་ཅིག་ལ་སྔོན་དུ་འགྲོ་རྒྱུའི་རྒྱུ་དེ་ཨེ་ནི་ག་འདྲ་ཅིག་རེད་ཟེར་ཡིན་དུས་བསོད་ནམས་ཀྱི་ཚོགས། ཨེ་ནི་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་བྱང་ཆུབ་སེམས་ཐབས་ཀྱི་ཉམས་ལེན་གྱི་ཆ། ཆོས་རྣམས་ཀྱི་ཨ་ནི་གནས་ལུགས་དེ་ཁོ་ན་ཉིད་རྟོགས་པའི་ཡེ་ཤེས་ཀྱི་ཚོགས། འོ་དེ་ཉིད་གཉིས་ཡོངས་སུ་རྫོགས་པའི་སྒོ་ནས་ཐོབ་ཅིག་ཟེར་ཡ་ཅིག་མ་གཏོགས་ཅིག་རྒྱུ་སྔོན་དུ་མ་སོང་བར་འབྲས་བུ་ཚོགས་གཉིས་ག་ས་སྐུ་གཉིས་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཟེར་ཡ་ཅིག་ཐོབ་ཡ་ཅིག་ཡོང་གི་མ་རེད་བ། འོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་གང་ལྟར་རིགས་པ་60་པའི་ཨ་ནི་མཇུག་དེ་ལ་ཡང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་དེ་འདྲ་གསུང་གི་འདུག་བ། འོ་ད་དེ་ཚོ་ལ་བརྟེན་ནས་ཨ་ནི་ཅིག་གང་ལྟར་ཉི་མ་གཅིག་གཉིས་ང་རང་ཚོ་འདིར་འཛོམས་བསྡད་པ་འདི་གཅིག་པོ་སྐད་ཆ་མ་ཡིན་པ། དུས་རྒྱུན་ལྡན་རང་ནས་སོ་སོ་ཉིན་རེ་བཞིན་དུ་ཞོགས་ཀས་མིག་ཁ་ཕྱེ་བ་ནས་བྱས་བྱས་གང་ལྟར་སོ་སོའི་གི་དམིགས་ཡུལ་དེ་མ་བརླག་པའི་ཐོག་ནས་ཨ་ནི་ཐབས་ཀྱི་ཉམས་ལེན། ཤེས་རབ་ཀྱི་ཉམས་ལེན། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཡང་ཡང་ཅིག་གི་ཉམས་ལེན་བྱེད་ཡ་ཅིག་ཡོད་བསྡད་པ་ཅིག་འོ། ཁྱོད་ཉམས་ལེན་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་འཇམ་དཔལ་དབྱངས་སྒོམ་གྱི་ཡོད། སྤྱན་རས་གཟིགས་སྒོམ་གྱི་ཡོད། ལྕམ་སྲིང་སྒོམ་གྱི་ཡོད། ལྷ་མོ་སྒོམ་གྱི་ཡོད། ཕལ་ཆེར་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་སྒོམ་གྱི་ཡིན་ཟེར་མཁན་དེ་ཉུང་ཉུང་ཕལ་ཆེར་རེད། ཕལ་ཆེར་ལྷ་ཁྲོ་བོ་ཅིག་རེད། འོ་དེ་འདྲའི་ཅིག་ཕལ་ཆེར་དེའི་སྲུང་མ་ཅིག་ཕལ་ཆེར་སྒོམ་གྱི་ཡོད་ཟེར་ཡ་དེ་ཕལ་ཆེར་སྒང་སླེབས་འགྲོ་སླེབས་འགྲོ་ཡོད་རེད། ཛ་དྲག་ཆེ་ཡ་ཅིག་བྱུང་སོང་ན་སངས་རྒྱས་བཅོམ་ལྡན་འདས་དྲན་མཁན་དཀོན་པོ་རེད། བླ་མ་དྲན་མཁན་དཀོན་པོ་རེད། ལམ་སང་ལྷ་དྲག་པོ་འདྲ་ཅིག་ད་མདོ་འདི་ལྷ་འཇིག་རྟེན་ལས་འདས་པ་ཅིག་ཡིན་ན་དེ་ཨོ་ཙམ་རེད། སྐབས་རེ་སྐབས་རེ་ཡུལ་ལྷ་གཞི་བདག་དྲན་བྱས་ཨོ་འདུག་སེ་འདུག་སེ་རེད། ད་དེ་ཨ་ནི་སྐྱབས་འགྲོ་རྣམ་དག་ཡོད་དང་མེད་ཀྱི་རང་མཚང་བསྟན་ཡག་གི་མཚམས་དེ་སླེབས་འགྲོ་སླེབས་འགྲོ་རེད། དེ་ནས་སྡུག་ཉན་པའི་སྐབས་ལ་ཨ་ནི་འཇིག་རྟེན་དྲེགས་པ་གཙོ་བཞི་ཅན་ཨ་ནི་རྦད་དེ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་དེ་རྒྱལ་པོ་ཤུགས་ལྡན་ཡིན་པའི་བཟོ་ཅིག་ཨོ་དེ་འདྲ་དེ་འདྲ་འདུག་བ། ཨོ་དེ་འདྲ་གི་ནོར་འགྲོ་གི་འདུག་བ། ཨོ་ད་དེ་འདྲའི་ཅིག་གིས་མ་ཡིན་པ། དངོས་གནས་དྲང་གནས་ཉམས་ལེན་གྱི་སྙིང་པོ་དེ་ག་འདྲ་ཅིག་ཡིན་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། སྙིང་རྗེའི་ཉམས་ལེན། སྟོང་པ་ཉིད་ཀྱི་ཉམས་ལེན་དེ་གཙོ་བོ་ཡིན་ཟེར་ཡ་ཅིག་མི་གཅིག་གིས་སྐད་ཆ་དྲིས་བྱུང་ན་ཁྱོད་ཉམས་ལེན་ག་རེ་བྱེད་ཀྱི་ཡོད་ཟེར་ཡིན་དུས་ང་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད། ང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ང་སྟོང་ཉིད་ཉམས་ལེན་བྱེད་ཀྱི་ཡོད་ཟེར་ཡ་བྱུང་ན་རྩེ་གྲ་དེ་རེད་པ། ཨོ་ད་དེ་འདྲ་ཅིག་དགོས་རེད། ཨ་ནི་དངོས་གནས་དྲང་གནས་འདུ་བྱེད་གཉིས་ཀྱི་བློ་ཕུགས་དེ། ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དུས་ནམ་དུ་ཡང་བརྗེད་ཐབས་མེད་པ་ཅིག་དང་ཁ་བྲལ་ཐབས་མེད་པ་ཅིག་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྦས་ཐབས་སུ་དེ་ལ་ལྷག་བྱས་ཨེ་ནི་གལ་འཚོ་བ་གལ་མེད་དེ་རེད་ཟེར་འདུག་བྱས་པ་ཡིན་ན་ནོར་འགྲོ་གི་འདུག་བ། འོ་ད་ དེ་འདྲའི་ཅིག་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི། འོ་གསང་སྔགས་སྔ་འགྱུར་གྱི་གཞུང་ནས་བྱས་པའི་སློབ་དཔོན་པདྨ་འབྱུང་གནས་ཀྱིས་མཚོན་པའི། གསང་སྔགས་གསར་མའི་གཞུང་ནས་བྱས་པའི་ས་ཆེན་གོང་མ་རྣམ་ལྔ་གིས་མཚོན་པའི། མར་མི་དྭགས་གསུམ་གྱིས་མཚོན་པའི། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཚོ་ཡོངས་སུ་རྫོགས་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནས་མར་གསུངས་བཞག་པའི་མདོ་རྒྱུད་ཀྱི་དོན་འདི་ཐུགས་ཉམས་སུ་བཞེས་པའི་སྒོ་ནས་ཨ་ནི་རྟོགས་པའི་ཀློང་རྡོལ་བྱས་འདུག་བྱེད་ཀྱི་ལམ་སྟོན་གནང་བསྡད་མཁན་ཤ་སྟག་ཅིག་རེད་པ། ད་བསྟན་པའི་བདག་པོ་གཙོ་བོ་དེ་སུ་རེད་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་རེད་པ། འོ་དེ་འདྲ་ཡིན་དུས་ང་ཚོའི་ནང་པ་ཚོས་འོ་དེ་འདྲ་ཅིག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་དད་པ་རྩེ་གཅིག་ཏུ་བྱེད་ཡ་འོ་དེ་འདྲ་གི་ཐོག་ལ་ཡང་སོ་སོས་དང་དོད་བྱས་འོ་དེ་འདྲ་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་དེ་མེད་སོ་སོ། ད་ལྟ་ཆོ་གའི་འགྲོ་སྟངས་སྐོར་བུ་ཚིག་ཅིག་ཞུས་ན་གཅིག་ཞུས་ན་འདི་ན་དོ་སྣང་དང་གནང་མཁན་རེ་ཡོད་འགྲོ། ད་ང་ཚོ་ཁ་སང་དབང་བཞི་ཀ་ལ་ཉི་མ་གཅིག་ལ་ཚར་ཡོད་མ་རེད་བ། དེ་ནི་ད་ད་ལྟ་བུམ་དབང་ཕྱེད་ཀ་ལྷག་དེ་ཡོད་རེད་བ། རྡོ་རྗེ་སློབ་དཔོན་གྱི་དབང་ཕྱེད་ཀ་ལྷག་དེ་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཨེ་ནི་ད་ཆོ་གའི་འགྲོ་སྟངས་ག་འདྲ་ཅིག་རེད་ཟེར་ཡོང་དུས། བདག་བསྐྱེད་འདོན་དགོས་པ། བུམ་པ་འདོན་དགོས་པ། མདུན་བསྐྱེད་འདོན་དགོས་པ་དེ་ཚོ་ལ་ཡང་ད་སྐད་ཆ་མེད་པ་ཅིག་ཡིན་ཤག་ཤག་རེད། འོ། བདག་མདུན་ངོ་བོ་གཅིག་ལ་འཇུག་པ་ཐ་དད་པའི་ཚུལ་གྱིས་མདུན་བསྐྱེད་བར་དུ་མར་འདོན་དགོས་ཀྱི་ཡོད་པ་དེ་ད་100%ཐམ་པ་གཏན་འཁེལ་བ་ཅིག་རེད། ད་གཏན་འཁེལ་ནས་ཨ་ནི་དགོས་ཡ་བྱས་དང་མ་བྱས་ཟེར་ཅིག་མདུན་བསྐྱེད་ཀྱི་འཇུག་སྒོ་དེ་ལ་ཡང་ཕྱི་རོལ་མཆོད་པ་དང་བཅས་པ་ཕུལ་ཚར་ནས། དེའི་འཇུག་སྒོ་དེ་ལ་དགོས་ཡ་གཅིག་འདུག་བ། འོ་དགོས་ཡ་བྱས་པའི་ལུགས་དགོས་ཡ་མི་བྱེད་པའི་ལུགས་ཟེར་གཉིས་རེད། དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་ལྟ་བུ་ཅིག་ལ་ཡིན་ན་དགོས་ཡ་བྱས་པ་རེད། འོ་ག་རེ་རེད་ཟེར་ན་དཀྱིལ་འཁོར་སྒོ་དེ་བརྒྱབ་བཞག་ནས་དབང་གནང་ཟེར་ཡ་དེ་ཡོང་གི་མ་རེད། དེ་ཡིན་དུས་དཀྱིལ་འཁོར་དེ་སྒོ་དེ་དབྱེ་ནས་ཨ་ནི་དབང་བཏང་གི་ཡོད་ན་རེད། སྦྱིན་སྲེག་ཕུལ་གི་ཡོད་ན་རེད། འོ་འདུག་སེ་བྱས་ནས་དགོས་ཡ་དེ་བྱས་བཞག་ན་དེ་གཉིས་ཀ་བདག་འཇུག་བཏང་གི་མེད་པ་ཡིན་ན་ཡང་དགོས་ཡ་བར་དུ་བྱས་ནས། ཨ་ནི་འདུག་བྱས་ནས་ཨ་ནི་སྦྱིན་སྲེག་ཕུལ་གྱི་ཡོད་ན་རེད། འོ་འདུག་འདུག་བྱེད་ཡག་གི་ཕྱག་ལེན་གཅིག་དེ་ཨ་ནི་དཔལ་ལྡན་སྨད་རྒྱུད་པ་དང་རྣམ་རྒྱལ་གྲྭ་ཚང་གི་ཕྱག་ལེན་ཡིན་པ་རེད། ད་དེ་ནས་འོ་ཕྱི་རོལ་མཆོད་པ་དེ་ཕུལ་ནས་དགོས་ཡ་མི་དགོས་པ་བྱས་རྗེས་འདུག་བྱས་རྗེས་ཨ་ནི་ཆོ་ག་འགྲོ་སྟངས་གནང་ཡག་དེ་དཔལ་ལྡན་སྟོད་རྒྱུད་པའི་ལུགས་ཡིན་པ་རེད། ད་དགོས་ཡ་ཡོད་པ་དེ་སྨད་རྒྱུད་པ་དང་རྣམ་རྒྱལ་གྲྭ་ཚང་གི་ལུགས། དགོས་ཡ་མེད་པ་དེ་ཨ་ནི་འདུག་བྱས་ནས་དཔལ་ལྡན་སྟོད་རྒྱུད་པའི་ལུགས་འོ་འདུག་སེ་རེད། བདག་འཇུག་མ་བཏང་བའི་དབང་དུ་བྱས་ནས་ཡིན་ད། འོ། ད་འོ་ན་ཁ་སང་བདག་འཇུག་ངེས་པ་ཅན་དུ་བཏང་དགོས་ཡ་ཅིག་ཡིན་པ་དང་། ཨ་ནི་དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་དོན་ཚན་གཉིས་པ། ཁ་སང་བདག་འཇུག་ངེས་པ་ཅན་དུ་བཏང་དགོས་ཏེ་ཨ་ནི་ག་རེ་རེད་ཟེར་ན། སློབ་མ་ལ་ཡ་ཨ་ནི་སྔགས་ཀྱི་སྡོམ་པ་འབོག་དགོས་རེད། སྔགས་ཀྱི་སྡོམ་པ་འབོག་པ་ལ་བླ་མ་རང་ཉིད་ལ་ཡ་རྩ་ལྟུང་གི་དྲི་མས་མ་གོས་པ་ཅིག་དགོས་པ་རེད། བླ་མ་རང་ཉིད་ལ་རྩ་ལྟུང་གི་དྲི་མས་མ་གོས་པ་བྱེད་པའི་ཐབས་དེ་ག་རེ་རེད་ཟེར་ན། ཨ་ནི་བདག་འཇུག་ལེན་པ་དེ་གི་ཐོག་ནས་སྔར་གྱི་རྩ་ལྟུང་གོས་པའི་སྐྱོན་དང་སྦོམ་པོ་གོས་པའི་སྐྱོན་ལ་སོགས་པ་དེ་གའི་དེ་ཚང་མ་ལ་བདག་འཇུག་གིས་དག་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྔགས་ཀྱི་སྡོམ་པ་འབོག་པར་བྱེད་པ་ལ་བླ་མ་རང་ཉིད་སྔོན་དུ་བདག་འཇུག་བཏང་པ་སྔོན་དུ་སོང་བའི་སྒོ་ནས་ཨ་ནི་སློབ་མ་ལ་ཡང་སྔགས་ཀྱི་སྡོམ་པ་སྦྱིན་དགོས་པ། འོ་དེ་འདྲ་གི་ཐོག་ནས་ཁ་སང་བདག་འཇུག་ད་ནམ་རྒྱུན་ཡིན་ན་བླ་མ་གཅིག་གིས་དབང་གཅིག་གནང་ཡོང་དུས་བདག་འཇུག་ཅིག་བཏང་དགོས་ཡག་གི་རྒྱུ་མཚན་དེ་བ་འགག་རྩ་ཐུག་ས་འགག་རྩ་ཐུག་ས་དེ་དེར་ཐུག་གི་ཡོད་པ་ཅིག་ཡིན་པ་རེད། འོ། ད་འོ་ན་དེ་རིང་ལྟ་བུ་ཅིག་ལ་ཆ་བཞག་ན་རྡོ་རྗེ་སློབ་དཔོན་ནས་མར་བྱས་ནས་ཨ་ནི་ད་དོན་ཚན་ད་གསུམ་པ་རུ་ཅིག་ཆགས་ཀྱི་འདུག་བ། ཨ་ནི་མདུན་བསྐྱེད་དགོས་ཡ་དེ་ད་བྱས་པ་དང་མ་བྱས་པ་གཉིས་ནང་ནས་ད་དགོས་ཡ་བྱས་པའི་དབང་དུ་བྱས། ད་དགོས་ཡ་བྱས་ཚར་བའི་དབང་ནས་ཨ་ནི་བདག་འཇུག་བཏང་དགོས་རེད་པས་མ་དགོས་རེད་ཟེར་ན། འོ་ད་སྔགས་ཀྱི་སྡོམ་པ་ཁ་སང་སྦྱིན་ཚར་བ་ཡིན་པའི་ཆ་ནས་ཨ་ནི་དེ་རིང་བདག་འཇུག་མ་བཏང་ན་ལ་ཆོག་གི་ཡོད་ཡིན་པ་རེད་ད། གོ་ཐུག་ཅིག་ག་རེ་རེད་ཟེར་ན་གཞན་ལ་ཡ་ཨ་ནི་རྩ་ལྟུང་གིས་མ་གོས་པའི་ཐོག་ནས་སྡོམ་པ་སྦྱིན་ཟེར་ཅིག་གི་ལུགས་སྲོལ་མེད་པའི་ཁ་ས་མ་སྦྱིན་ན་ཆོག་གི་ཡོད་པ་ཡིན་ཙང་ལུགས་སྲོལ་དེ་མ་བྱས་ན་ལམ་སང་རྡོ་རྗེ་སློབ་དཔོན་གྱི་དབང་ནས་མར་འགོ་བཙུགས་བཞག་ན་ཆོག་གི་ཡོད་པ་ཡིན་ཙང་ཨ་ནི་བདག་འཇུག་མ་བཏང་ན་ཆོག་གི་ཡོད་ཡིན་པ་རེད། མ་བཏང་ན་འགྲིག་གི་རེད་ཟེར་མཁན་གྱི་རྒྱུ་མཚན་དེ་ཡིན་པ་རེད། ད་འོ་ན། དེ་ནས་མར་རྡོ་རྗེ་སློབ་དཔོན་གྱི་དབང་གཞན་ལ་བསྐུར་དགོས་པ་རེད། ཨ་ནི་དབང་གོང་མ་གསུམ་ཡང་བསྐུར་དགོས་པ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི། གང་བསྐུར་རྒྱུ་གི་ཨ་ནི་བརྗོད་བྱ་རིམ་པ་དེ་ག་དེ་ཨ་ནི་སློབ་དཔོན་རང་ཉིད་ཀྱིས་ཨ་ནི་ཡི་དམ་གྱི་ལྷ་མདུན་བསྐྱེད་ཀྱི་ལྷ་ལས་བྱིན་རླབས་ཀྱི་ཚུལ་དུ་ཨ་ནི་དེ་ག་དེ་མར་ཉམས་སུ་ལེན་ན་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར་བྱས་ཏེ་གང་བསྐུར་བྱའི་རྡོ་རྗེ་སློབ་དཔོན་གྱི་དབང་དང་ཨ་ནི་གསང་དབང་ཤེར་དབང་ཚིག་དབང་གིས་མཚོན་པའི་འོ་དེ་ག་དེ་ཨ་ནི་ཅིག་ད་སོ་སོའི་ཅིག་དབང་མེད་པའི་བཟོ་བྱས་བྱས་གང་ལྟར་ཡེ་ཤེས་ཀྱི་ཚུལ་དུ་བྱས་བྱས་ཡང་དེ་འདྲ་བྱས་ན་ཕུན་སུམ་ཚོགས་པ་ཡོད་རེད་ཟེར་ཅིག་ལུགས་ཅིག་ཡོད་ཡིན་པ་རེད། ད་འོ་ན་ད་ལན་ང་རང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཁ་སང་ཡང་བདག་འཇུག་ཆ་ཚང་བཏང་། དེ་རིང་ཡང་བདག་འཇུག་ཆ་ཚང་བཏང་། འོ་འདུག་བྱས་པ་ཡིན། རྒྱུ་མཚན་གཉིས་རེད། བདག་འཇུག་ཆ་ཚང་བཏང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། འོ་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ དཀྱིལ་འཁོར་དང་མཆོད་པ་དང་བཅས་པ་ཡོངས་སུ་རྫོགས་པ་ཡོད་བསྡད་པ། སོ་སོ་ནས་ཐ་མལ་པ་ཐ་རྐྱང་འདི་འདྲ་ཅིག་གིས་འོ་ད་ཉེས་པའི་ཕུང་པོ་ཚོས་བསྡད་པ་ཅིག་གིས་འོ་དེ་འདྲ་ཅིག་གིས་ད་གཞན་ལ་ཡང་དབང་བསྐུར་དགོས་པ་དེ་གི་དེ་འདྲ་ཅིག་ཡིན་པའི་ཆ་ནས། འོ་ད་ཆུ་ཚོད་གཅིག་གཉིས་ཅིག་གི་དཀའ་ངལ་དེ་ལ་ཡང་བཟོད་མི་ཐུབ་པ་ཅིག་མེད་པ་ཡིན་ཙང་། བདག་འཇུག་ཆ་ཚང་ཅིག་བཏང་ཤེས་ཀྱི་ཡིན་ན་སོ་སོ་རང་ལ་ཁེ་བཟང་ཆེ་ཤོས་ཡོད་བསྡད་པ་ཅིག་གིས་འོ་དེ་འདྲ་ཡིན་པའི་ཆ་ནས་བདག་འཇུག་ཆ་ཚང་བཏང་བསྡད་པའི་རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་པ་གཅིག་ག་རེ་ཡིན་ཞུས་པ་ཡིན་ན། དེ་རིང་རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ་བ་བྱས། ཁ་སང་རྡོ་རྗེ་སློབ་དཔོན་གྱི་དབང་དང་མ་འབྲེལ་བ་ཡིན་ཙང་། དེ་རིང་དེ་ལ་སྔགས་ཀྱི་སྡོམ་པ་ཅིག་སྦྱིན་པ་ཡིན་ན། ཨེ་ནས་ཡ་ཕུན་སུམ་ཚོགས་པ་ཅིག་ཡོང་ཡ། རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ་བ་ཟེར་ཡ་དེ་འོ་ཉིན་ཞག་གི་བར་མ་ཆོད་པ་ཡོང་གི་ཡོད་པ་ཡིན་པའི་ཆ་ནས། ཨེ་ནས་བདག་འཇུག་ཅིག་བཏང་བཞག་གི་ཡིན་ན། སྔགས་ཀྱི་སྡོམ་པ་ཅིག་ཡང་སྦྱིན། ཨེ་ནས་རྡོ་རྗེ་གི་སློབ་དཔོན་དབང་དང་འབྲེལ། རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ། འོ་དེ་ཨེ་ནས་འཇུག་སྒོ་ཅིག་ཡོང་གི་ཡོད་པ་ཡིན་པའི་ཆ་ནས། འོ་འདུག་སེ་བདག་འཇུག་གནང་དགོས་པའི་རྒྱུ་མཚན་འོ་འདུག་སེ་རེད། ད་གང་ལྟར་མདུན་བསྐྱེད་སྔོན་དུ་སོང་བའི་ཐོག་ནས་བདག་འཇུག་མ་བཏང་པའི་ལུགས་གཅིག། བདག་འཇུག་མ་བཏང་ན་ཡང་གང་བསྐུར་བྱའི་གི་དེ་དབང་འཕྲོས་དེ་གི་དེ་ཨ་ནི་རང་ཉིད་ཀྱི་ཅིག་ད་བྱིན་རླབས་ཀྱི་ཚུལ་དུ་ཅིག་ཉམས་སུ་ལེན་ཡག་གི་ལུགས་གཅིག། འོ་དེ་ནས་བདག་འཇུག་ཆ་ཚང་བཏང་བའི་ལུགས་གཅིག། འོ་འདུག་སེ་བྱས་ནས་ཡོད་ན་ནི་ད་ངས་གསུམ་པ་དེ་འདུག་སེ་བྱས་པ་རེད། ད་དེ་སྤྱིར་བཏང་སྤྱི་བྱིངས་ལ་དེ་ཞེ་དྲག་གནད་འགག་ཆེན་པོ་གང་ཡང་མ་རེད་དེ། ཡང་འདི་བ་ཅིག་ཉམས་བཞེས་གནང་མཁན། མ་འོངས་པ་ལ་ཡང་མི་བསྟན་རྒྱུན་སྤེལ་མཁན་ཅིག་དབང་དང་དེ་འདྲའི་གི་བསྟན་པ་དང་རྒྱུན་འཛིན་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ཁོས་དེ་དུས་ག་རེ་བྱས་ཡོད་ན། ཉི་མ་གསུམ་པ་དེ་ལ་ག་རེ་བྱས་ཡོད་ན། འོ་ཟེར་ན། འོ་འདིར་འདི་འདྲ་བྱས་པ་ཡིན་ཟེར་ནས་གསལ་བཤད་ཞིག་ཞུས་བཞག་ན་ཕན་པོ་ཡོང་གི་རེད་བསམ་སོང་། ད་དེ་གའི་སྟེང་ནས་ཆོ་ག་པོ་ཡོད་དང་། དེ་སྔོན་དུ་འགྲོ་ཚར་བ་ཡིན་ཙང་། ཨ་ནི་མདུན་བསྐྱེད་ཀྱི་ཨ་ནི་གསང་བ་འདུས་པ་ལྷ་32ཀྱི་གཙོ་བོ་དང་བླ་མ་ངོ་བོ་དབྱེར་མེད་དུ་མོས་པའི་ཐོག་ནས། སློབ་མ་ཁྱེད་རང་རྣམས་ཤར་སྒོ་ཨ་ནི་འགག་དེ་ལ་ཡ། ཨ་ནི་ཁ་སང་མང་ཆེ་བ་དེ་རྣམ་སྣང་སྐུ་མདོག་དཀར་པོ་ཅིག་གི་ལྷ་ཡི་རྣམ་པ་ལ་ཡ་བསྐྱེད་ཅིག་ཡོང་གི་འདུག་བ། འོ་རྣམ་སྣང་སྐུ་མདོག་དཀར་པོ་ཞལ་གསུམ་ཕྱག་དྲུག་པ་ཅིག་བསྐྱེད་ནས་ཡོང་གི་འདུག་བ། འོ་དེ་འདྲ་ཅིག་གི་སློབ་མ་ཁྱེད་རང་རྣམས་ནས་ཡང་ཐ་མལ་གྱི་རྣམ་པ་ཅིག་མ་ཡིན་པ། རྣམ་སྣང་སྐུ་མདོག་དཀར་པོ། འོ་ད་དེ་འདྲ་ཅིག་གི་ལྷ་ཡི་རྣམ་པ་ཅིག་ཡོད་བསམ་པ། དེ་ཡང་འཁོད་ས་དེ་ཤར་སྒོའི་འགག་དེ་ལ་ཡང་ཡོད་བསམ་པ། འོ་ད་དེ་འདྲ་ཅིག་གི་ཐོག་ནས་ད་ང་རང་ཚོ་ལུས་པོ་འཚོ་ཡ་ལ་གལ་ཆེན་པོ་ཡིན་ཙང་། ཁ་ལག་དེ་དེ་རིང་ཡང་ཟ་དགོས་ཀྱི་འདུག། སང་ཉིན་ཡང་ཟ་དགོས་ཀྱི་འདུག། གནངས་ཉིན་ཡང་ཟ་དགོས་ཀྱི་འདུག། མ་ཤི་བར་དུ་ཟ་སྡོད་དགོས་ཀྱི་འདུག་བ། ཨ་ནི་ཟ་བ་ཙམ་དུ་མ་ཟད་པའི་ཞོགས་ཀས་ཟས་པ་གཅིག་པོ་གིས་ཕན་གྱི་མི་འདུག། ཉིན་གུང་ཟ་དགོས་ཀྱི་འདུག། དགོང་དག་ཟ་དགོས་ཀྱི་འདུག། ཐུན་གསུམ་བྱས་ནས་ཟ་དགོས་ཀྱི་འདུག་བ། ག་རེ་ཟེར་ན་ལུས་པོ་འཚོ་ཡ་དེ་གལ་ཆེན་པོ་ཡིན་ཙང་དེའི་དོན་དག་རེད་བ། དཔེ་དེ་ནང་བཞིན། ད་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཡང་ནས་ཡང་དུ་ལེན་བཞག་པ་ལ་འགལ་བ་ཁྱོན་ནས་མེད་པ། ཡིན་གཅིག་མིན་གཅིག་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་སྦྱིན་དེ་དགོས་མ་རེད་དེ། ཁོ་ལེན་པ་ཡིན་ན་ཐལ་ཆ་ཁྱོན་ནས་མེད་བསྡད་པ། འོ་ཕུན་སུམ་ཚོགས་པའི་ཡན་ལག་ཡིན་བསྡད་པ། འོ་ད་བྱང་ཆུབ་སེམས་ཟེར་མཁན་དེ་དངོས་གནས་དྲང་གནས་སྤྱོད་འཇུག་ནང་ལ་གསུངས་པ་འདི་ག་རང་རེད། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པ་ཡང་དེ་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བ་ཡང་དེ་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་དེ་ཉིད་བྱ་ཟེར་ནས། འོ་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་མཉེས་པ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་པ་དེ་ལས་ལྷག་ཅིག་མེད་བསྡད་པ། བདག་གཞན་མཉམ་བརྗེའི་བློ་སྒོམ་པ་འདི་ལས་ལྷག་པ་མེད་བསྡད་པ། འོ་ད་ཅིག་སེམས་ཅན་གཞན་གྱི་སྡུག་བསྔལ་སེལ་ཡ་ཅིག་གི་དེ་འདྲའི་ཅིག་གི་ཐོག་ལ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་འདི་ལས་ལྷག་པ་ཅིག་མེད་བསྡད་པ། འོ་དངོས་གནས་དྲང་གནས་སོ་སོ་འདི་ཕྱི་གཉིས་ཀྱི་སོ་སོའི་དོན་དག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་འདི་ལས་ལྷག་པ་ཅིག་གིས་ཨ་ནི་རང་དོན་མཐར་ཕྱིན་པ་ཡོང་ཐབས། བྱང་ཆུབ་ཀྱི་སེམས་དེ་ཕར་གཡུག་བཞག་ནས་རང་དོན་མཐར་ཕྱིན་པ་ཡོང་ཐབས་རྩ་བ་ཉིད་ནས་མེད་བསྡད་པ། འོ་དེ་འདྲ་ཡིན་དུས། འོ་དེ་ལྟས་བདག་གིས་རྟག་ཏུ་དེ་ཉིད་བྱ་ཟེར་ནས། ད་དུས་རྒྱུན་ལྡན་ནས་ཨ་ནི་ཉམས་ལེན་དེ་འདྲ་ཅིག་བྱེད་དགོས་རེད་ཟེར་ཏེ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྤྱན་སྔ་ལ་ཡང་། ད་དངོས་གནས་དྲང་གནས་མཐའ་ཡས་པའི་མ་རྒན་སེམས་ཅན་ཟེར་མཁན་དེ་ད་དངོས་གནས་དྲང་གནས་ཡིན། ད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་བསྡད་པ་ཅིག་གི་དྲིན་ཆེན་པོ་ཅིག་ཡིན་བསྡད་པ། འོ་ཡིད་བཞིན་གྱི་ནོར་བུ་ག་ཚད་རྩ་ཆེན་པོ་ཡིན་ན་ཡང་ཚེ་འདི་གི་ཕོངས་པ་སེལ་གྱི་རེད་མ་གཏོགས་ཅིག་གིས་སྐྱེ་བ་ཕྱི་མ་ཡིད་བཞིན་ནོར་བུ་དེ་གིས་གང་ཡང་བྱེད་ཐུབ་ཀྱི་མ་རེད། སེམས་ཅན་གཞན་ཟེར་མཁན་དེ་ཚེ་འདི་གི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། མཐར་ཐུག་བྱང་ཆུབ་ཀྱི་བདེ་སྐྱིད་ཡོངས་སུ་རྫོགས་པ་སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་པ་རེད། སེམས་ཅན་རྣམས་དང་རྒྱལ་བ་ནི། སངས་རྒྱས་ཆོས་འགྲུབ་འདྲ་བ་ལ་གསུང་གི་འདུག་བ། འོ། དེ་འདྲ་ཡིན་དུས་དེ་ལྟ་བུའི་ཡོན་ཏན་དྲན་བཞིན་པ་དང་ཕན་ཡོན་དྲན་བཞིན་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་བསམ་པ། ད་སྡོམ་པ་བཟུང་ཡ་དེ་རིང་ཕུན་སུམ་ཚོགས་པ་བྱས་ནས་ངས་ཕུལ་གི་ཡོད་ད། ད་དེའི་ངོ་ཅི་ར་སོ་དོ། ཡག་པོ་ཡོད་རེད། ད་ལྟ་སོ་སོ་རང་ཉིད་ཨ་ནི་རྣམ་སྣང་ཞལ་གསུམ་ཕྱག་དྲུག་ཏུ་གསལ་བཏབ་པ་དེ་གི་ཐོག་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་བློ་གཅིག་དེ་ཨ་ནི་ཟླ་བའི་དཀྱིལ་འཁོར་འོད་དཀར་པོ་སྒོར་སྒོར་གདན་གྱི་ཚུལ་དུ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་དྲོས་པས་ཞུས་པའི་མདོ་ཡི་ནང་ལ་གསུངས་པ་ནང་བཞིན། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ཏེ། རྐྱེན་གཞན་ལ་ལྟོས་ཀྱི་ཡོད་ན་རང་ངོས་ནས་གྲུབ་པས་སྟོང་པའི་རྟགས་རེད། རང་ངོས་ནས་གྲུབ་པས་སྟོང་ཙང་རྐྱེན་གཞན་ལ་ལྟོས་པའི་བཟང་ངན་གྱི་སྣ་ཚོགས་ཀྱིས་འཁོར་བ་ཟེར་མཁན་གྱི་མྱང་འདས་ཟེར་མཁན་གྱི་ཆོས་ཅན་སྣ་ཚོགས་པ་འདི་ག་དེ་ཨ་ནི་ཤར་ཐུབ་པ་དེ་བྱུང་བ་རེད། ཅེས་ཟེར། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ། སྟོང་པ་རྒྱུ་མཚན་དུ་བྱས་པའི་རྟེན་འབྱུང་། དེ་དེ་ནང་དེ་གསལ་པོ་ཅིག་གསུང་གི་འདུག་བ། དེ་འདྲའི་གི་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་གོ་བ་གང་རྙེད་པ་དེ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་གཅིག་གི་རྣམ་པ་ཅན་དུ་གྱུར་སོང་བསམ་པ་བྱས། དེ་འདྲ་བ་དེ་ད་མི་ཚེ་འདིའི་ནང་གི་ཉམས་ལེན་གྱི་སྙིང་པོ་དེ་དེ་ཉིད་ཡིན་བསམ་པའི། ད་དེ་འདྲའི་ཅིག་གི་དེ། ད་ཉམས་ལེན་སྙིང་པོ་བྱེད་བསམ་པ་ཅིག་གི་དམ་བཅའ་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཡིན་ད། ད་འདི་གཞུག་དེ་སྔགས་ཅིག་འདོན་ཡ་རེད། ད་སྒོམ་དེ་འདྲ་ཞིག་རྒྱག་ཡ་རེད། ད་དེ་ག་དུ་ཡིན་ཁོ་བ་ད་བ་ཚེ་ཏིག་ཏིག་ཚང་བ་ར་མ་སོང་། ཅིག་ཤི་ཐིག་ཅིག་དབུ་རྩེ་རུ་གི་དེ་གོ་ཚིག་དེ་རིང་བ་ད་བའི་ས་སེ། སྐུ་གསུང་ཐུགས་གསུམ་གྱི་ད་མཚོན་དོན་དྲན་པའི་སྒོ་ནས་ཨ་ནི་རྡོ་རྗེ་སློབ་དཔོན་དབང་ཡིན་པ་རེད། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་རྡོ་རྗེ་དེ་གི་ཐུགས་མཚོན་གྱི་ཡོད་པ་བྱས། ཡེ་ཤེས་ལྔ་ཡི་བདག་ཉིད་ཀྱིས། སྟོང་ཉིད་རྟོགས་པའི་ཡེ་ཤེས་ལྔ་ཡི་བདག་ཉིད་ཀྱིས་ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་མཚོན་གྱི་ཡོད་པ་བྱས། ད་དེ་འདྲ་བ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྩ་བའི་གཞི་འཛིན་སའི་ཨ་ནི་སེམས་གཉུག་མའི་འོད་གསལ་དེ་ནས་ཡིན་དགོས་འཆར་གྱི་ཡོད་པ་བྱས། གཉུག་མའི་འོད་གསལ་དེ་ཐོག་མ་ཡང་མེད་པ། ཐ་མ་ཡང་མེད་པ། ཐོག་མ་ནས་རང་བཞིན་གྱི་དྲི་མ་དག་པ། རང་བཞིན་གྱི་དྲི་མ་རྩ་བ་ཉིད་ནས་གོས་བསྡད་མེད་བསྡད་པ། ད་དེ་འདྲ་ཅིག་ཡིན་དུས་ཐོག་མཐའ་མེད་པའི་སེམས་དཔའ་ནི། རྡོ་རྗེ་སེམས་དཔའ་དགའ་བ་ཅན་ཀུན་ཏུ་བཟང་པོ། ད་དེ་ཐོག་མ་ཡང་ཀུན་ཏུ་བཟང་པོ། བར་དུ་ཡང་ཀུན་ཏུ་བཟང་པོ། ཐ་མར་ཡང་ཀུན་ཏུ་བཟང་པོ། དེ་འདྲ་ཅིག་ཡིན་བསྡད་པ། དེ་འདྲ་གི་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དེ་ཨ་ནི་ཐོག་མ་དང་ཐ་མ་དང་བྲལ་བའི་ཀུན་ཏུ་བཟང་པོ་ཅིག་ཡིན་པ་ཡིན་ན། དེ་ད་ཨ་ནི་ལམ་གྱི་ངོ་བོ་སྐྱེ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡི་སྟོབས་ཀྱིས་ཨ་ནི་སྒྲིབ་བྲལ་དུ་བྱས་ནས། གློ་བུར་གྱི་དྲི་མ་ཕར་སྒྲིབ་བྲལ་དུ་བྱས་ནས། ཨ་ནི་དག་པ་གཉིས་ལྡན་གྱི་ལྷན་ཅིག་སྐྱེས་པའི་ངོ་བོ་དེ་འདྲ་ཅིག་ཡར་ཤར་ཡོང་བ་དེ་འདྲ་ཡིན་ན། ཀུན་ཏུ་བཟང་པོ་ཀུན་བདག་ཉིད། ད་དེ་འདྲའི་གི་དག་པ་གཉིས་ལྡན་གྱི་ཆོས་དབྱིངས་མཐར་ཐུག་ཅིག་ཡར་སྐྱེ་ཡོང་དུས་རིགས་ཐམས་ཅད་ཀྱི་བདག་པོ་ཆགས་ཀྱི་ཡོད་པ། ཨ་ནི་རྡོ་རྗེ་སྙེམས་མའི་བདག་པོ་བདག་ཟེར། འོ་དེ་རེད། རྒྱལ་བ་ཁྱབ་བདག་རིགས་ཐམས་ཅད་དེ་ལས་ཤར་ཞིང་རིགས་ཐམས་ཅད་དེ་ལས་ཁྱབ་པ། དེས་ཁྱབ་པ། འོ་དེ་འདྲ་ཡིན་ཙང་ཁྱབ་བདག་འོ་ད་དེ་འདྲ་ཅིག་གིས་རྡོ་རྗེ་འདི་མཚོན་ཐུབ་ཀྱི་ཡོད་ཡིན་པ་རེད། འོ་དེ་ལྟ་བུ་སྤྱན་དམིགས་མཛད་པར་ཞུ། ད་ཡིན་ཁོ་བ་ཏོག་སྤྱིར་བཏང་གི་མ་ད་ཤེས་པ་ཏོག་དེ་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཡིན་པས་བྱམས་པའི་ཆོས་ཀྱི་སྐྱབས་སུ་བདག་ཏུ་བཟུང་། བྱང་ཆུབ་མཆོག་ཏུ་རྒྱལ་བའི་ཆོས་ཐམས་ཅད་རང་བཞིན་མེད་པའི་སྒྲ་དྲིལ་བུ་སྒྲོག་པ་སེམས་དཔའ་དྲིལ་བུ་འཛིན་པ་དྲིལ་བུ་དེ་ཁོ་ན་ཉིད་ཀྱི་སྒོ་ནས་ཟུངས་ཤིག་ད་སྤྱིར་བཏང་ཡུལ་གྱི་ཁྱད་པར་གཅིག་ཡོད་རེད། ཡུལ་སྟོང་པ་ཉིད་གཅིག་གོ་ཡ་གཅིག་ཡོད་རེད། ཨ་ནི་དེ་ནས་ཡུལ་ཅན་དེ་རྟོགས་པའི་ཡེ་ཤེས་དེ་ཡང་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་གཅིག་ཡིན་པ་གཅིག་འདི་དྲིལ་བུ་དེ་གིས་མཚོན་གྱི་ཡོད་ཡིན་པ་རེད། ཡུལ་ཅན། འོ་ད་དེ་འདྲའི་གི་ཡུལ་དང་ཡུལ་ཅན་གཉིས་དབྱེར་མི་ཕྱེད་པ་དེ་དཔེ་ཨ་ནི་སྒྲ་དེ་གི་ཨ་ནི་དྲིལ་བུ་སྒྲ་དེ་གི་འདུག་ཅེས་སྒྲོག་པ་དེ་གིས་ཨ་ནི་བརྟེན་ནས་བཏགས་ཙམ་མ་གཏོགས། ཨ་ནི་ཚོགས་ཙམ་བརྟེན་ནས་སྒྲ་དེ་བྱུང་བ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཟེར་ཅིག་ཡང་དེ་ཚུལ། རྟེན་འབྱུང་རྒྱུ་མཚན་དུ་བྱས་པའི་སྟོང་པ་ཅིག་ཡང་བསྟན་གྱི་ཡོད་རེད། དེ་ལྟར་དྲན་པའི་ཐོག་ནས། དེ་ནས་ད་ད་ལྟའི་འདི་སྲིད་པ་ངོ་བོ་ཉིད་ཀྱིས་དག་སྲིད་པ་ཟེར་ཡ་དེ་ལ་འཁོར་འདས་ཀྱི་ཆོས་སྒང་ག་གཉིས་ཀ་གོ་རེད། དེ་འཁོར་བ་གཅིག་པོ་མ་རེད། ཨ་ནི་དེ་ཚོ་རང་ངོས་ནས་རང་བཞིན་གྱིས་རྣམ་པར་དག་དག་པ་ཅིག་རེད། འོ་ན་རང་ངོས་ནས་རང་བཞིན་གྱིས་རྣམ་པར་དག་དག་པ་ཅིག་ཡིན་ན་དེ་བསྒོམ་པའི་དགོས་པ་ག་རེ་ཡོད་རེད། རང་ངོས་ནས་མ་གྲུབ་པ་དེ་ཨ་ནི་བསྒོམ་ནས་དགོས་པ་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་རང་བཞིན་མེད་པ་དེ་ངེས་པས་ཨ་ནི་སྲིད་པ་འཁོར་བ་ལས་གྲོལ་བ་ཡང་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་རེད། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། དེ་འདྲའི་གི་རང་བཞིན་མེད་པར་ངེས་པའི་ཨ་ནི་ཡེ་ཤེས་དེ་ཉིད་ཀྱིས་ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་ཡུལ་རང་བཞིན་མེད་པར་ངེས་པ་དེ་གིས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་གིས་སྲིད་པ་དམ་པ་སྟེ། སྲིད་པ་དམ་པ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཀྱི་རེད། འོ་འདུག་བྱས་ནས་ཨ་ནི་གཞི་ཡི་རྣམ་གཞག་ ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཅིག་དེ་བསྟན་གྱི་ཡོད་ཡིན་པ་རེད། ད་ཨིན་སྐད་དུ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ནས་འབྱུང་། སྤྱིར་བཏང་མཛད་པ་ཐམས་ཅད་ཀྱི་ནང་ནས་གསུང་གི་མཛད་པ་དེ་མཆོག་ཡིན་པ་དང་། གསུང་ཐམས་ཅད་ཀྱི་ནང་ནས་ཀྱང་ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཨ་ནི་ད་མཛད་པ་ཐམས་ཅད་ཀྱི་མཆོག་གསུང་གི་མཛད་པའི་ནང་ནས་མཆོག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་དྲིལ་བུ་གསུང་གི་དམ་ཚིག་ཟེར་ཡ་དེ་འོ་དེ་གསུང་དེ་སྟོང་ཉིད་ཀྱི་དོན་བཤད་ཀྱི་ཡོད་པ་དེ་དེ་དང་འབྲེལ་བ་ཡོད་པ་བྱས། ད་དེ། སྐུ་དང་ཁ་ས་ཐུགས་དང་གསུང་གཉིས་དེ་དེར་འགྲོ་ཚར་བྱས། ཨ་ནི་ཡིད་ཀྱི་ལུས་ནས་ཞེས་པའི་སྐབས་ལ་རང་ཉིད་རྡོ་རྗེ་འཆང་དུ་སྐུར་གསལ་བ་དེ་གིས་ཐབས་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དང་ཤེས་རབ་ཡུལ་སྟོང་པ་ཉིད། འོ་དེ་གཉིས་ཐབས་ཤེས་ངོ་བོ་དབྱེར་མེད་དུ་བྱས་ཏེ་ཨ་ནི་ཉམས་སུ་ལེན་པ། འོ་དེ་གིས་དེ་ཨ་ནི་སྐུ་ཕྱག་རྒྱ་ཆེན་པོ་ཟེར། ཕྱག་རྒྱ་ཟེར། དེ་ལས་འདའ་བ་མེད་པ། དེ་ལས་བྲལ་དུ་མེད་པ། འོ་འདུག་སེ་བྱས་ཏེ་ཨ་ནི་ཕྱག་རྒྱ་ཟེར་ཅིག་དེ་འདྲ་རེད་བ། ད་ཨིན་སྐད་དུ། ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཉམས་ལེན་གཅིག་ལ་སྦྱར་བའི་སྒོ་ནས་ཨ་ནི་ཚོགས་འཁོར་ལ་སོགས་པའི་ཟས་བཟའ་བཏུང་གང་དང་གང་ལ་ཡིན་ན་ཡང་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་ལོངས་སྤྱད་དགོས་ཀྱི་རེད། ཨ་ནི་རྗེ་བཙུན་མི་ལ་རས་པས་གསུངས་པ་དེ་རེད། ང་རེས་འགའ་ཟ་ཞིང་ཟ་ཞིང་སྒོམ། ཟ་ཚད་ཚོགས་འཁོར་དུ་འགྲོ་བའི་གདམས་པ་ཡོད་གསུངས་པ་འོ་དེ་འདྲས་རེད། རྒྱལ་བ་སྐལ་བཟང་རྒྱ་མཚོས་གསུང་གི་ཡོད་རེད། སྙིང་དབུས་ཀྱི་མི་ཤིགས་རླུང་སེམས་དེ། སྐྱབས་ཀུན་འདུས་ངོ་བོར་གསལ་བཏབ་སྟེ། ཅི་ཟ་དང་ཅི་འཐུང་གི་བདུད་རྩི་སྟོབས། ཚོགས་འཁོར་ལོའི་ལོངས་སྤྱོད་གཞལ་མེད་རོལ། ད་སྙིང་དབུས་ཀྱི་ཤིན་ཏུ་ཕྲ་བའི་རླུང་སེམས་མི་ཤིགས་པ་དེ། ཨ་ནི་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་རྣལ་འབྱོར་གཅིག་དང་ལྡན་པའི་སྒོ་ནས་ཨ་ནི་བཟའ་བཏུང་ལ་ལོངས་སྤྱད་པ་ཡིན་ན་དཀོར་ལ་མི་འགྲོ་བ། ཨོ། ཇི་ཙམ་ཟས་པ་གང་ག་ལོ་ཨ་ནི་ཚོགས་གཉིས་རྫོགས་པའི་རྒྱུར་འགྲོ་གི་ཡོད་རེད། ཨོ་འདུག་བྱས་ནས་གསུང་གི་ཡོད་རེད། སྙིང་དབུས་ཀྱི་མི་ཤིགས་རླུང་སེམས་དེ། སྐྱབས་ཀུན་འདུས་ངོ་བོར་གསལ་བཏབ་སྟེ། ཅི་ཟ་དང་ཅི་འཐུང་གི་བདུད་རྩི་སྟོབས། ཚོགས་འཁོར་ལོའི་ལོངས་སྤྱོད་གཞལ་མེད་རོལ་ཟེར་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིས་གསུང་གི་རེད། ད་དེ་གའི། རིགས་གསུམ་མགོན་པོ་ཟེར་ནས་ཁོ་རང་སྡེ་ཚན་གཅིག་གིས་བྱས་ནས་སྤྱིར་བཏང་ལྷ་མང་པོ་ཡོད་པའི་ནང་ནས་རིགས་གསུམ་མགོན་པོ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཡ་གལ་ཆེན་པོ་ཅིག་བརྩི་གི་འདུག་བ། ཁོ་བརྩི་དགོས་ཡག་གི་རྒྱུ་མཚན།